Hello everyone, good morning. ད་རིང་སན་ཌེ་རེད། ད་རིང་གཟའ་ཉི་མ། ད་ངས་གཞུང་ཁང་གི་ད་ཁང་པའི་ཕྱི་ལོགས་ཀྱི་ད་བིའུ་འདི་གཟིགས་རོགས་གནང་། འདི་ད་ལྟ་ངའི་སྒང་འདི་ནས་གནམ་གྲུ་ཡི་འགྲོ་གི་འདུག་ཕ་གི། དེ་ནས་མ་ད་མཚམས་གཅིག་ལ་ནི་གནམ་གྲུ་སྐར་མ་ལྔ་ལྔ་ནང་ལ་ཡ་གནམ་གྲུ་རེ་རེ་འགྲོ་གི་འདུག་ས་དེ་ནས་འགྲོ་གི་འདུག་ད་ད་ལྟ་ཕ་གིར་གཅིག་འགྲོ་འདུག་ད་གཟིགས་ཀྱི་ཡོད་ན་གང་ཞིག་ཐག་རིང་པོ་ཞིག་འགྲོ་ས་སོང་། འོ་དེ་དེ་ནི་ས་ཆ་འདི་ད་ལྟ་གི་སྨན་ཁང་ཆེ་ཤོས་དེ་རེད། ཕ་གི་བིལ་ཌིང་ཞིག་འདུག་བ། དམར་མོ་ཞིག་དེ་སྨན་ཁང་ཆེ་ཤོས་དེ་རེད། ད་ད་ལྟ་དེ་ཕུཊ་སི་ཀྲེ་གི་སྨན་ཁང་ཆེ་ཤོས་དེ་རེད། ཨ་ནི་འདི་ད་དེ་ལམ་ཁ་བ་དེ་ད་ལྟ་ད་ནམ་རྒྱུན་ཡིན་ན་Monday to Friday ལམ་ཁ་དེ་བི་ཟི་རེད། འོ་ཊ་ཕིག་ཞུ་བར་ད། ད་ད་ལྟ་ད་རིང་སན་ཌེ་གུང་སེང་གཟའ་སྤེན་པ་ཉི་མ་ཞེ་དྲག་ཡོད་མ་རེད། མི་མོ་ཊ་ཁ་ཤས་ཁ་ཤས་མ་ཞིག་མཐོང་ན། ཨོ་དེ་འདྲའི་འགྲོ་གི་རེད་ཤག་ད་དེ་རིང་འདུག་བྱས། ད་ད་ལངས་ཚར་ཟིན། ཁྲུས་བརྒྱབ་ཚར་སོང་། ད་ད་ད་ཇ་འདྲ་བོ་ཅིག་བཟོས་འདུག་བྱས། ཨོ་ཀ་རག་ཅའི་དེ་ད་གོ་འགྲོ་འདུག་ཨོ་ད་དེ་ཨ་ལེ། ཨོ། འདི་ལ་ཅ་ན། ཅ་ན་ཏིས་ཞོགས་པ་ཏིས་ཏིས་ཟ་གི་ཡོད་ལ། ཞོགས་པ་ཏིས་ཏིས་ཟ་གི་ཡོད། འདི་ན་ཚོད་ཚ་རེད། འདི་ཅ་ན་ངོ་རེད་ད་ལ། དེ་བག་ལེབ། ད་བག་ལེབ། ནམ་ཞག་རྒྱུན་དུ་བག་ལེབ་དཔེ་མང་པོ་ཟ་གི་ཡོད། ཞོགས་ཀས་ད་མང་ཆེ་ད་འདི་རེད། བག་ལེབ་རེད། ད་མང་ཆེ་ད་འདི་ཡོད། ཁ་སི་ན། འདི་བག་ལེབ་འདི་ག་རེ་ཡིན་ཟེར་ན། ང་འདི་བག་ལེབ་འདི་ང་རང་འདི་ཟེར་རྒྱུ་འདི། བག་ལེབ་ཅིག་ནས་དེ་གོམས་གཤིས་འདྲ་བོ་ཞིག་ཐེབས་སོང་། བག་ལེབ་འདི་དཔེ་མང་ཆེ་འདྲ་བོ་ཅིག་ད་ཕལ་ཆེར་བདུན་ཕྲག་གཅིག་ལ་ཚར། མང་ཆེ་གསུམ་བཞི་ད་ང་བཟོས་བཟོས་བསྡད་ཡོད་བག་ལེབ། ཨ་ནི་འདི་ག་རེ་འདུག་ཟེར་ན། ང་རང་སྔོན་མ་དེ་སོ་སོ་གི་ཕ་མེས་ཀྱི་དེ་གི་ཨ་མ་གི་ད་བག་ལེབ་དེ་ཞེ་པོ་རྒྱག་གི་རེད་ཡ། ཨ་མ་སྙིང་རྗེ་ད། དེ་ང་དྲན་གསོ་ཅིག་འདུག་ད། ཨ་མ་གི་དྲན་གསོ་འདྲ་བོ་ཅིག་སོ་སོ་བག་ལེབ་འདྲ་བོ་བཟོས་བྱས་ར་བ་ཨ་ནི་ཁོ། ཨོ་ཨ་ནི། འདི་བྱས་ཨ་ནི་ཁོ་སྤྱིར་བཏང་ཡང་བག་ལེབ་ལ་ཡ་དེ་ཡག་པོ་འདུག་ད་བྱུང་ན་ད་བག་ལེབ་དངོས་གནས་བྱས་ན་ཨ་ཊ་ནག་པོ་གིས་བཟོས་ཐུབ་ན་ཡག་པོ་འདུག་ད། ད་ང་འདི་གང་ཞིག་ཨ་ཊ་ནག་པོ་འདི་ང་ལ་ཁ་ལ་ཡ་གང་ཞིག་སོ་སོ་ཡང་ཁམས་འདུག་བ། ཡང་སོ་སོ་གི་ང་ཞིམ་པོ་ཁྱོན་མི་འདུག་ཨ་ཊ་ནག་པོ་འདི། ད་ངས་ད་ལྟ་མཚམས་མཚམས་ངས་ག་ཅིག་ཨ་ཊ་ནག་པོ་དང་དཀར་པོ་ཏེ་ཏེ་བཏང་ནས་དེ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད། གཞན་ཨ་ཊ་ནག་པོ་གཅིག་པོ་གཅིག་ང་ཟ་ཐུབ་ཀྱི་མི་འདུག་ཁྱོན་ནས། གང་ཞིག་ཨ་ཊ་དཀར་པོ་དེ་ཅན་རྦད་དེ་ཁོ་རང་གོམས་བསྡད་ཤག་ག་ལེ་ཡ། འོ་ད་ཐོན་ས་རེད། གཅིག་ལྷག་ས། ཡོད་ལེ་སོང་། ཅ་ན་ལ་ཨ་ལུ་ཨ་ལུ། དེ་སུ་ལུ་ན་ཡང་ཞིམ་པོ་འདུག་ཨ་ལུ་འདི་ཨ་ལུ་ཨ་ལུ་དཔེ་ཆུང་ཆུང་དེ་རེད། འདི་ལ་ནི་པགས་པ་བཤུས་མ་བཤུས་ན་ཡག་ག་འདུག་པགས་པ་བཤུས་ཡོད་ཁྱད་པར་མི་འདུག་གོ། སྐྲ་བོར་བ། ད་ལོ་ཆེ་ཡིན་ན་དེ་སུ་པགས་པ་བཤུས་ན་ཡག་པོ། ང་འདི་ཏོག་ཙམ་ཞིག་སྐྲ་བོ་གཏུབ་དགོས་ཡ། ག་ཟེར་ན་ཅ་ན་ཚོས་ཚར་བ། འདི་ཏོག་ཙམ་སྐྲ་བོ་གཏུབ་ན་ཚོས། ཨ་ལུ་དེ་ཏིས་ཆབ་ཙམ་ཅིག་བཙོས་རེད་བ། ད་ང་ཅ་ནག་དེ་ད་བེད་སི་ཊི་རྒྱབ་བེད་བསྡུར་འདོད་ཡོད་རེད། ཨ་ནི་ཁོ་བཟོས་དུས་ཙམ་པ་ཁོ་ཡང་ཏིས་མཁྲེགས་པོ་འདྲ་བོ་བསྡད་འདུག་ཁོ་ཆབ་ཅིག་བཙོས། ཨ་ལུ་དེ་ཁ་ཏིས་ཅིག་རྒྱབ། ཡིན་ན་དེ་རྗེས་ལ་ནི་ངས་ད། ཊ་མ་ཊོ་ཨ་དྲག་ཏིས་སུ། ཨ་ནི་སྒོག་པ་ཏིས་རྒྱབ། ཏིས་རྒྱབ། ཨ་ལུ་འདི་ཁོལ་སོང་། ཡང་ཊ་མ་ཊོ་འདི་བྱེད་དགོས། ད་དེ་ནི་ཤ་ནག་ཅིག་ཉོ་ཡ་ཆ་ཅིག་ཡོད། ད་དེ་ཅིག་ཟེར་ཡ། ད་ཅི་ད་ཅ་ནག་འདི་རེད། ཅ་ནག་ནག་པོ་འདི་རེད། མཁྲེགས་པོ་མཁྲེགས་པོ་ཡོད་ཅ་ནག་འོ་འདི་རེད། ད་ཁོ་མདང་དགོང་ནས་སྦངས་བཞག་རོགས། ད་འདི་ད་མཚམས་མཚམས་ཞོགས་ཀས་རྐང་བཞི་ལྔ་དེ་འདྲས་ཟ་གི་ཟ་གི་བྱས་ན་ཡག་པོ་འདུག་ཨ་ནི་དེ། ད་འདི་བཟོས་ད་ན་འདི་ཆགས་ད། སྐད་ཆ་འདི་རེད། བཟོས་ད་ན་འདི། ངས་འདི་གྲ་སྒྲིག་བྱས་ཚར་ཡིན། འདི་ནང་ལ་ཨ་ལུ་ཏིས་སྤྲད་ཡིན་པ། ཨ་ལུ་དེ་ངས་རོབ་ཅིག་བཙོས་བཞག་ཡིན། བཙོང་བྱས། སྒོག་པ། ཨ་དྲག་ནི་ཊ་མ་ཊར། འདི་གས་དེ། ད་ངས་འདི་ཁྱེད་རང་འདི་ཏིས་སྲབ་པོ་ཡོད་རེད། མགྱོགས་པོ་འདི་བྱས་བྱས་ན། ད་སི་ཡ། ད་ཅ་ནག་ལ་དཔག་པའི་གི་སྣུམ་འདི་ད་སོ་སོ་ཚད་ཀྱི་ཡོད་རེད། འདི་ཀ་ཅག་ཏིས་ཏིས་ཟ་ར་ཞིམ་པོ་འདུག་མང་པོ་ཟ་ག་ཡོད་ན་དོགས་པ་ཤེས་ཀྱི་རེད་འདི། ངོ་མ་ངས་དེ་ཟ་ག་མང་དྲགས་རེད་བ། དོགས་པ་ཤེས། ད་རྟག་པར་དེ་ཅ་ནག་ནག་པོ་དེ་དེ་སྦངས་ར། ཞོགས་ཀས་རྐང་10་ཙམ་10་ཙམ་འདྲ་བོ་རྟག་པར་ཟ་འགྲོ་ན་གཟུགས་པོ་ལ་ཕན་པོ་ཡོད་རེད་ཟེར་ཡ་དེ་ཡང་ཅིག་འདུག་དེ་དངོས་གནས་ཡིན་ནའི་ཧ་གོ་མ་བྱུང་། ད་སྣུམ་འདི་ཚ་པོ་ཆགས་སོང་ན། ད་ངའི་ནམ་རྒྱུན་ག་རེ་ང་རང་ཡིག་ཆ་ད་འདིར་ད་ཡ། ད་སོ་སོ་སོ་སི་ཊའིལ་རེད་བ། འདི་མིག་སི་ཅིག་ཡོད་རེད། ད་འདི་ནང་ལ་ཛི་ར་དང་ཚང་མ་མིག་སི་བྱེད་རྒྱུ་ཅིག་འདི་ངས་ཤག་ཅིག་བླུགས་ཡོད་འདི་ནང་། འདི་མ་རེད། ཤག་ཅིག་བླུགས། འདི་ཀྱང་ད་ང་རང་གི་འདི་ད་ལྟ་ཧེ་བིཊ་འདྲ་བོ་ཆགས། ད་འདི་ང་སྔོན་མ་སྔོན་མ་ང་གོམས་གཤིས་མེད། ད་འདི་ཨེར་མ། ཨེར་མ་འདི་ངས་ཏིས་ཏིས་བླུགས་ཡོད། ད་སྔོན་ན་གང་ཞིམ་པོ་འདྲ་ཞིག་འདུག་འདི་སེ་ད་འདི་ན་འདི་ཞབས་ཕྱི་ལོ། ད་འདི་མ་ཚིག་ངས་ལ་ཡ་དེ་འདི་ནི་མ་སྒོག་པ་འདི་བླུགས་རོགས། ང་རང་གི་བཟོ་སྟངས་སི་ཊའིལ་འདྲ་བོ་ད་རིང་ངས་ད་ག་སེ་དེ། ཞོགས་ཀས་ད་ང་རང་གི་ནམ་རྒྱུན་ག་འདྲ་བྱེད་ཀྱི་ཡོད་མེད། དེ་གི་ཨ་དྲག་གི་དེ། ཨ་ཡི་དེ་ད་དེ་ནས་འདི་ཁོ་ཨ་དྲག་དེ་ཨ་དྲག་ས་དེ་ལེ་སན་ང་ཚོ་སྒོག་པ་དེ་ཤབ་མ་ཤབ་ཤབ་དེ་ག་འདྲ་དེ། བཙོང་གི་ཡོད་ཤག་འདུག་ ད་རེས་ཅ་ནག་ནག་པོ་ང་ནམ་རྒྱུན་ག་འདྲས་བཟོ་གི་ཡོད་དེ་འདྲས་རེད་པ། ཡང་གཅིག་ཏུ་བཟོ་སྟངས་འདྲ་མི་འདྲ་ཡོད་རེད་བ། ང་རས་ནམ་རྒྱུན་ག་འདྲས་བྱེད་ཀྱི་ཡོད་དེ་འདྲས། སོང་འདི་བྱས་ཨ་ཐར་འདི་གས་བྱས་ལ་ལུས་ཡོད་རེད་ཤག་གང་ཕྱིན་ན་འདི་གས་དོ་སྣང་མང་པོ་སྤྲད་ཕྱི་ད་ང་ཚོ་འདི་གས་ཁ་ལག་བཟོ་མཁན་འདི་ཚོ་མང་ཆེ་ཡོད་འདི་མ་རེད་པ། ཨ་ཐར་འདི་ངས་ལུས་ན་ཁོ་འཇག་ཏུ་ཁྱད་མཚར་ཆེ་འདུག་ཡང་ད་འདི་ཏེས་ཅིག་འདི་ཆགས་འདུག་ན་ག་ཚོད་རེད། ཁོང་གི་ཏེས་དམར་ཤབ་ཆགས་འདུག་ན་དེ་ནས་ཨ་ཐར་འདི་བླུགས། དེ་ནས་མ་ས་ལ་དང་ག་རེ་བླུགས་དགོས་འདུག་ནས། ད་མ་ས་ལ་ནམ་རྒྱུན་ང་ད་རེད། ད་ག་རམ་མ་ས་ལ་བྱས། ད་མིཊ་མ་ས་ལ་ཏེས་ཅིག་བླུགས་ཡོད། ཁོ་ག་དུས་མ་དུས་བླུགས་ནས་ནི་ཡིན་ཡིན་ལ་ཡ་དུ་བླུགས་ཡོད། ད་རྣམ་པ་ཚོ་ཡང་མང་ཆེ་གི་ཡིན་ཟེར་འདི་ད་རྒྱ་གར་གྱི་འདི་རེད། ད་ཐེན་རེད་ན་མེད་ན་གང་ཞིག་རྒྱ་གར་ཚོང་ལ་ནང་ལ་ཡོད་རེད། ད་ཏེས་ཏེས་ཤབ་ཏེ་ཤབ་ཏེ་བླུགས་ན་སོ་ལ་ཕན་པོ་ཡོད་ཟེར་གོ། ད་སོ་ཡག་པོ་བསྡད་ཀྱི་རེད་ཟེར་ཡོད་ཅིག་ད་འདི་ཡང་ངེད་ཀྱི་ལུགས་སྲོལ་ཆུང་ཆུང་ཞིག་རེད། ད་ང་རང་གི་ཅིག་ཡོད་འདི་ངས་རྣམ་པ་ཚོ་རྗེས་ལ་བཤད་དགོས། དེ་ནས་ཁ་ལག་ཚང་མ་ནང་ཏིས་ཏིས་ཏིས་བླུགས་ཡོད་རེད། ད་ཁོ་སྟོང་འདི་མ་ཏེས་དང་པོ་ལྷོག་ལྷོག་དང་སྦྱར་བ་འདི་མ་ཁོ་མཉེན་པོ་འདྲ་ཆགས་འདུག་བ། དེ་འདྲ་ཆགས་ཡོང་དུས་དེ་ནི་ད་བླུགས་ཡ་རེད། ཁ་སང་ད་མ་ས་ལ་སོ་སོ་ག་ཚོད་ག་ཚོད་བླུགས་ཡོད་ཟེར་འདྲ་བོ་བྱས། མ་ས་ལ་ད་ཁ་ཤས་མ་ས་ལ་ད་རྒྱ་གར་གྱི་ཁ་ལག་མང་ཆེ་ལ་མ་ས་ལ་ད་ཉོ་ན་ཉོ་ས་འདྲ་བོ་ཞིག་རེད་ན། ད་སོ་སོ་ཚད་མང་ལོས་བླུགས་ཀྱི་ཡོད་ནས་སོ་སོ་ལྟ་ཡ་བ། འདི་བྱས། ད་འདི་ད་ང་ལ་མེན་གཅིག་འདི་རེད། དགའ་སའི་འདི། ང་ལ་གནད་འགག་ཆེ་ཤོས་ཤིག་རེད། ད་རྒྱ་གར་གྱི་ཁ་ལག་ནང་། དགའ་སའི་འདི་བླུགས་པ་ཡིན་ན་ག་རེ་ཡོད་རེད། གཟུགས་པོ་ལ་ཡང་། ཁྱེད་རང་ད་ཡང་ང་འདི་འདྲ་མ་འདྲ་སོ་སོ་གི་ཏེས་ཏེས་ཉམས་མྱོང་དང་། དེ་ནི་གཅིག་ཡང་དུ་བ་ལ་བལྟས་བྱས་འདི་འདྲ་བྱས་ནས་ངེད་ཀྱིས་ད་ལབ་ཀྱི་ཡོད། ཡང་ཞུ་ཅིག་ངས་ཅིག་ང་རང་ཡང་ཞུ་ཤེས་མདོག་དང་འདི་འདྲ་གས་མེད། ད་ནི་ང་ཚོ་ད་ལྟ་འདི་ག་ཚད་དེ་ག་ཚོད་ང་ཚོ་ཁ་ལག་མཉམ་པོ་ལ་ཡང་བེད་སྤྱོད་བྱས་ཐུབ་ཡིན་ན། ག་ཚད་དེ་གི་ཅིག་སོ་སོའི་གི་གཟུགས་པོ་ལ་ཡང་ཅིག་འདུག་བ་ག་རེ་ཟེར་དགོས་རེད། གཉན་ཁ་དེ་འདྲ་ཡོད་བྱས་པ་ཡིན་ན་དགའ་སའི་དེ་གི་གཉན་འཇོམས་བྱེད་ཀྱི་རེད་བ། གཉན་ཁ་ཚོ་མར་བཅག་གི་འདུག་བ། གཟུགས་པོ་ལ་ཡ་ཨ་ནི་ཅིག་གལ་སྲིད་ང་ཚོ་འདུག་ད་སྔར་སྔོན་མ་སྔོན་མ་འདྲ་བ་ཅིག་ཡིན་ན་རྒྱ་གར་དེ་ཚོ་མང་ཆེ་རྨ་དེ་འདྲ་བཟོས་བྱས་སོང་ན་ལམ་སང་ཁོ་རང་རྨ་བཟོས་པ་བཟོས་པ་ལ་ཡ་དགའ་སའི་བཏབ་གི་རེད། དགའ་སའི་ཡ་བྱུག་བྱས་བྱས་བཞིན་བསྡམས་ནས་བཞག་གི་རེད། ད་ཁོ་གཉན་ཁ་མ་ཡ་ཆེད་དུ་མ་རྒྱག་ཡ་ཆེད་དུ་འོ་འདི་འདུག་བ། འོ་འདི་ངས་ད་ཟེར་འདི་རེད། ད་འདི་ངས་གནད་འགག་ཞིག་བརྩི་གི་ཡོད། ད་ང་རང་གི་གནད་འགག་ཞིག་བརྩི་གི་ཡོད། འོ་འདི་རེད། ད་འདི་རྗེས་ལ་ད་འདི་ཡིན་ལ་ཡ་འདི་རེད། ད་ང་ཚོ་ང་རང་གི་མང་པོ་བླུག་གི་མ་རེད། ཤབ་ཙེ་ཅིག་བྱེ་བ་དང་ཤབ་ཅིག་མ་ཞིག་བླུག་ཡ་ཡོད་མ་རེད། འདི་འདི་གཅིག་ཉོས་ན་རང་ལེམ་ད་ཐུབ་གི་རེད། ད་ག་དེ་ཚོ་ཡང་ཤི་མ་ཤི་བླུག་གི་ད་ང་མང་པོ་བླུག་མེད། ཡིན་དངོས་གནས་བྱེ་བར་དཔེ་ངར་མ་ཡོད། དྲི་མ་ཁོ་ར་ཞེ་པོ་ཡོད། དྲི་མ་ཁོ་ར་དོ་རུང་དཔེ་ངར་མ་ཡོད། འདི་ལ་ད་དེང་སང་ད་གང་ཞིག་ད་ཅ་ལག་ག་རེ་ཡིན་ནའི་སྡུག་རུ་སྡུག་རུ་སྡུག་རུ་ད་ཡིན་ལས་འདི་ག་སྐད་འདི་མི་འདུག་ངར་འདི་མི་འདུག་ད་སྔོན་མ་སྔོན་མ་ཡིན་ཁོ་ངེད་ཀྱི་ཨོ་འདྲ་རེད། ཅིག་རེད། བཟོ་སྟངས་ད་ག་རང་ད་འདི་འདྲའི་གཏོང་ཅིག་རེད། རྒྱ་གར་བཟོ་སྟངས་འདི། ཨོ་ཡང་ད་ཨོ། འདི་ཚར་སོང་ན་ད་ཊོ་མ་ཊོ་འདི་བླུགས། ཊོ་མ་ཊོ་འདི་བླུགས་ཚར་ནས་ཊོ་མ་ཊོ་བླུགས་ནས་ཏིག་ཅིག་ད་ལྟ་འདི་ག་རེ་འདུག་ཟེར་ན་ང་ཚོ་ད་ལྟ་གློག་ཐབ་དེ་ལ་དཀའ་ངལ་ཆེ་ཤོས་ཅིག་ཆུང་རུ་བཏང་ཆེ་རུ་བཏང་བ་ལ་ད་བྱེད་ཡ་མི་འདུག་བ། དེ་ཁོ་ཅིག་ང་ཡང་ཆུང་དུ་བཏང་ཡིན་ན་དགའ་ཆེན་ཡང་འགོར་གི་འདུག་བ། ད་ཆུང་དུ་འགྲོ་གི་མི་འདུག་ང་ཚ་པོ་ཆགས་ཡ་ཡིན་ན་ཡང་ག་ལེ་ག་ལེ་མི་འདུག་མགྱོགས་པོ་ཐོན་ཡིན་ན་འདི་ཡི་དེ་ཅིག་ཏུ་ཚོད་ཐིག་ཡ་དེ་ཁག་པོ་མི་འདུག་ད་འདི་ཤབ་ཅིག་འདི་བྱས་ཚར་སོང་ན་འདི་དོ་ད་རེད། ད་འདི་ཨོ་ད་འདི་བྱས་སོང་། ད་ངས་ད་གི་ད་འདིར་ད་ངས་འདི་ཅ་ན་ཟེར་ཙང་ཞིག་ནས་ཞོགས་ཀས་ཞོགས་ཇ་རེད། ད་ཡིན་ཡང་འདི་ད་དེ་ཆུ་ཤབ་ཞིག་ལོ་མང་མང་བྱས་ཡིན་ཡིན་ཞིག་ལོ། ད་ ཨ་ནི་ད་ཁོང་ཐ་མག་ད་བཙོང་འདི་གས་དེ་སྡུག་རུ་འགྲོ་གི་རེད་ད། འདུག་བྱས་ངས་དེ་ཆུང་ཆུང་ཅིག་བཏང་། ད་དུང་བྱ་ཡ་རེད། ཨ་ནི་ཁོ་ཕར་ཡག་པོ་ཅིག་བསྡུར་ཚར་སོང་ན་ཁོ་ར་ད་ལྟ་ཆུ་བླུགས་དུས་ཙམ་པ་སྣུམ་དང་དེ་གའི་ཚང་མ་ད་ཆུ་དང་སྣུམ་ཚང་མ་འདྲེས་བསྡད་རེད་བ། ད་འདུག་སེ་བྱས་ནས་ངས་ཆུང་ཆུང་ཅིག་བཏང་བཞག་བཞག་རེད་བ། ཨ་ནི་ག་ལེ་པ་ར་ལ་ལྟ་གི་ལྟ་གི་བྱས་ཡ་ཚིག་མ་བཅུག་ག་ཟེར་ན་ད་ལྟ་དེ་ལ་གེ་སི་སྒང་ལ་བཟོས་པ་ཡིན་ན་དེ་ལས་སླ་ཡོད་རེད། ད་ལྟ་དེ་ལ་ཡ་དེ་ཁག་པོ་འདུག་ད། ག་ཅན་ཅན་ལྟ་གི་ལྟ་གི་བྱས་ན་ཆུ་དེ་ཁོ་ར་ཁོ་ར་ཕར་མེད་པ་བྱས། སྣུམ་ཚང་མ་ཡང་སྒང་ལ་སླེབས། ཨ་ནི་ཊ་མ་ཊར་དང་བཙོང་ཁོ་ར་ཚ་ཚང་ཕར་འདུར་འདུག་རེད། སྣུམ་དེ་ཡང་ཁ་ལ་དེ་དུས་ཙམ་པ་ད་གཞི་ནས་ད་ཅ་ལག་བླུགས་དེ་གས་དེ་བྱས་དུས་ཚོད་སླེབས་འོང་འདི་རེད། ག་ཅི་ན་འདི་ཁོང་ཚོ་གི་རྒྱ་གར་གྱི་ག་རེ་བྱེད་ཀྱི་འདུག་ཟེར་ན། མ་ས་ལ་བླུགས་རྒྱུ་རེད་བ། ཁོ་མ་ས་ལ་ཚོས་བཅུག་རེད་ཟེར་སོང་ཧ་ཅང་གི་ཤེས་ཀྱི་རེད། མ་ས་ལ་པུ་ར་པག་གཡ་ལེ་ཞུ་ཡ་ད། तेल ऊपर आ गया तो समझो कि मसाला पक गया ལེ་བ་ཁོ་ཚོ་ཡོད་དེ་འདྲ་འདྲ་བོ་ཡོད་རེད། འོ་དེ་ད་ད་དེ་བྱེད་ཡིན་པ། ཨོ། ད་དེ་སྲིད་པ་སྣུམ་ད་སྣུམ་དེ་གའི་ཚང་མ་ཡར་ལངས་ལ་སླེབས་སོང་། ཨ་ནི་ཤུགས་ཆེ་ཡོད་རེད་བ། སྣུམ་དེ་གའི་ནང་ལ་སླེབས་ལ། ད་དེ་ད། ད་ཅ་ལག་བླུགས་རེད། ད་ཅ་ལག་འདི་ཁ་ཤས་འདི་ཁོག་ཏུ་མ་གཏོགས་སྐམ་སྐམ་པོ་ཟེར་གྱི་རེད། སྐམ་ད་ང་ཡང་འདི་ཁོག་དགའ་པོ་ཡོད། ཅིག་ཅ་ལག་སྐམ་པོ་བཟོས་ནས་ཟོས་ཅིག་ཡོད་རེད། འདི་ང་ཁོག་བླུགས་ནས་ཟོས་ཅིག་ཡོད། ད་བླུགས་ཡོད། ད་ངས་ཚྭ་ད་གིན་བརྒྱབ་མེད། ག་རེ་ཟེར་ན་ང་འདི་ནང་ལ་ཚྭ་སྔོན་ནས་བརྒྱབ་ཡོད། ད་མི་རྗེས་ལ་ག་ཚོད་དགོས་ཀྱི་འདུག་ཨ་ནི་ཁོ་རྒྱབ་ཡ་བྱས། ཁ་ལག་བཅུད་ཆེན་པོ་ཞེ་པོ་ཅིག་རེད་ད། ད་འདི་ད་ངས་ག་ཅིན་ཟ་གོ་ང་ཤ་ཉུང་རུ་བཏང་རོགས། ཨ་ནི་ང་ཅ་ལག་དཔེ་མང་པོ་ཟ་གི་ཡོད་དེ་ད། ད་འདི་ཚོ་ལ་ཏོག་ཙམ་བྱས་ན་ཨ་ལུ་འདི་བླུགས་བཞག་ན་འགྲིག་རེད། ཨ་ལས་དང་པོ་ཅ་ལག་འདི་བླུགས་ཚར་རེད། ཅ་ལག་དཔེ་ཡག་པོ་ཚོས་ཚར་ཤག་ཚྭ་ཏོག་ཙམ་རྒྱག་དགོས། ཅ་ལག་ནག་པོ། ད་དེ་ཏོག་ཙམ་ཁ་རྒྱབ་ཏོག་ཙམ་བཞག་ཨ་ནི་ཤ་ཅིག་རོབ་ཙམ་བཙོས་རོ། འོ་འདི་ཅ་ལག་འདི་དེ་ག་ས་ཨ་ལུ་འདི་གཅིག་བླུགས། ཨ་ལུ་འདི་བླུགས་ཚར་སོང་ན་དེ་ནི། འདི་རྗེས་ལ། སྐར་མ་ད་སྐར་མ་ཁ་ཤས་ཅིག་བཞག་ན་འགྲིག་ར། འདི་རྗེས་ལ་ཚོད་འདི་ཅིག་གཏོང་རེད། ཨ་ཡ་ད། ཨ་ལུ་འདི་རྒྱག་རེད་དོ། ཨ་ལུ་འདི་ངས་སྐྲག་པོ་ག་ཅིག་བཏོན་ཟེར་ན་ཁོ་མགྱོགས་པོ་ཚོས་ཡ་ཆེད་དུ། མ་ཤེས། ཁོ་ཅི་ལ་རྡོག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 ་རེ་བཟོས་ན་ད་ཡག་པོ་འདུག་རྡོག་རྡོག་རྡོག་བཟོས་བྱས་ཁ་ད་ཆེད་ཆེད་གཏུབ་ནས། ཨོ་ཡ་ད་ཟེར་ཟེར་ད། རྣམ་པ་ཚོ་ད་ལྟ་ཟེར་གི་ཧེ་ཧེ། ཨ་དེ་ད་ལྟ་ཁོ་དེ་སོང་དེ། ཁོ་དེ་ད་ལྟ་ཁོ་དེ་ད་བཅུད་དེ་ཚང་མ་དེ་ཁོ་དེ་ལ་ཡོད་ད། ཅ་ལག་དེ་དཔེ་ཁ་ལག་ཅ་ལག་དེ་དངོས་གནས་ཁ་ལག་ཡག་པོ་ཞིག་ཡོད་རེད་དེ་དངོས་གནས། ཅིག་ང་དེ་སྤྱིར་བཏང་སྔོན་མ་ནས་ཏོག་ཙམ་ཟ་གི་རེད། ང་ད་ལྟ་དེང་སང་ད་མང་ཆེ་མང་རུ་བཏང་ཡིན། ཟ་ཡ་གང་ཡིན་ཟེར་ན་ད་ཤ་ཉུང་རུ་བཏང་རེད་པ། འདི་གི་མང་ཆེ་ཅ་ལག་ཟ་གི་ཡོད། དེ་ནི་སྔོ་ཚལ་དང་དེ་ཚོ་རེད་པ། འོ་འདི་རེད། ད་ད་ལྟ་ཨ་ལས་ས་ག་ཟླ་བ་བྱས་དམིགས་བསལ་གྱི་དེ་ནི་ད་འདི་འདྲ་རེད། ཤ་མེད་རེད་པ། ད་ད་འོ་འདི་རེད། ལགས་སོ། ད་ཚར་སོང་། ད་འདི་རེད། ད་འདི་སྐམ་པོ་བཟོས་ན་སྐམ་པོ་བཟོ་ཡ་ཡོད་རེད། ད་སུབ་ཀྱི་འཕྲོ་བརླག་མ་བཏང་པ་བྱས། ད་ལྟ་ཁོ་རང་གི་བཙོས་སྐྱོགས་ཀྱི་སུབ་ཡོད་པ་འདི་འཕྲོ་བརླག་མ་བཏང་པ་བྱས། ད་སུབ་འདི་མཉམ་པོ་ལ་བཟོས་པ་ཡིན་ན་ཡག་པོ་ཡོད་རེད། ང་ཡང་སུབ་འདི་ཤོད་ཀྱི་མེད། སུབ་འདི་མཉམ་པོ་བཟོས་བཞག་གི་ཡོད། ད་ཡང་མང་ཆེ་ཡང་འདི་འདྲ་བཟོ་མཁན་ཡོད་རེད། ང་སུབ་མེད་པ་བྱས་སྐམ་པོ་ཁོ་རང་སྐམ་དྲགས་བཏང་ནས་སྐམ་དྲགས་བཏང་ནས་བཟོ་ཡ་ཅིག་ཡོད་རེད། འོ་ཡ་ད་དེ་ད་བྷྲེག་ཕ་སི་ཊི་རེ་ཌི་ཡིན། ཅ་ལག་བྱས། ཤ་བྱས། དེ་ཚིག་ལ་ཕར་ལས། ཕར་ལས་ལ་མར་བྱས་ཆུ་ཟ་བ་ནི་ཞིམ་པོ་རོ། ཨོ་ལེ་སེ། ལེ་ལེ། ཨ་ཙི་ད་ཞོགས་ཇ་ཟ་བསྡད་ཡོད། ཨ་ནི་ད་དེ་རིང་འདུག་བརྙན་ཐུང་ཅིག་ག་འདུག་བྱས་ཞོགས་ཀས་ཡར་ལངས། ཨ་ནི་ཁྲུས་རྒྱག་པ་ཁྲུས་དེ་ཚོ་རྒྱབ་བྱས། ཨ་ནི་དེ་རྗེས་ལ་ཞོགས་ཇ་འགྲོ་གྲ་སྒྲིག་བྱས་དུས་ཨ་ནི་ཐོབ་རྒྱག་འོག་རྒྱག་ད་བརྙན་ཐུང་ཅིག་བཟོས་པའི་གི་དེ་འདྲའི་འདོད་པ་འདྲ་ཅིག་སླེབས་སོང་། འདི་ག་ལ་ང་ད་ནི་འདི་ཞིག་བཟོ་གི་ཡོད། བག་ལེབ་ད་མང་ཆེ་ང་བག་ལེབ་ཟ་བསྡད་ཡོད་པ། བག་ལེབ་ད་ནམ་རྒྱུན་མང་ཆེ་རྒྱབ་བསྡད་ཀྱི་ཡོད་རེད། འདི་ག་ལ་ངས་ད་རིང་ཅ་ནག་ཅིག་ཅ་ནག་ནག་པོ་དྲག་པོ་ཅིག་ཡོད། འོ་དེ་ནམ་རྒྱུན་ང་འདི་ཡས་ང་ད་བསམ་ཤེས་མང་དེར་མང་ཆེ་ང་ཟ་བསྡད་ཀྱི་ཡོད། དེ་ལ་སླེབས་ནས་བྱས། གཞུང་ཁང་པ་ནང་སླེབས་ནས་བྱས་ནི་འདི་ག་ལ་ང་ཤིན་ད་ཤ་དེ་ཚོ་ཉུང་རུ་བཏང་བྱས་རེད་པ། ནི་འདི་གི་ཅ་ནག་འདི་ཡང་ཁོ་གཟུགས་པོ་ལ་ཕན་པོ་འདུག་པ། ཤ་མ་ཟ་ནས་ཡང་ཁོ་ཡང་སྟོབས་ཆེན་པོ་འདྲ་ཅིག་ཡོད་ས་རེད། དེ་འདྲ་ཟིག་རོ། ཅ་ནག་འདི་ང་རང་གི་ནམ་རྒྱུན་ག་འདྲ་བཟོ་གི་ཡོད་ནི་འོ་དེ་ཅིག་ངས་ད་བརྙན་ཐུང་ཅིག་བཟོ་སྙིང་ནས་སོང་། ངས་འདུག་བྱས་ཞོགས་ཀས། ང་རང་ནམ་རྒྱུན་འདི་ག་ལ་ཡ་ཏེས་ནམ་རྒྱུན་ད་འདི་འདྲ་འདྲ་བོ་ཅིག་རེད། ད་ངེད་ཀྱི་ཌེ་ལི་ངེད་ཀྱི་རུ་ནང་རུམ་ལ་ད་མི་གཅིག་རེད་པ། སིང་གལ་མི་གཅིག་ག་འདྲ་བྱེད་ཀྱི་ཡོད་མེད། ངས་འདི་བརྙན་ཐུང་ཅིག་འདུག་བྱས་བརྙན་ཐུང་ཅིག་བཟོས་ཡིན་པ་ད། འོ་དེ་ད་རྣམ་པ་ཚོ་ག་འདྲ་འདུག་ཡང་ངེད་ཀྱི་ཅ་ནག་བཟོས་སྟངས་འདི་ག་འདྲ་ར་ཅིག་ཡག་པོ་འདུག་མི་འདུག་ཨ་ནི་ཀོ་མེན་ཊི་ནང་ལ་གསུང་རོགས་གནང་། སྤྱིར་བཏང་ཅ་ནག་བཟོས་སྟངས་འདི་ད་འདི་ཅ་ནག་ཅིག་ཁོག་ཡོད་རྒྱུ་རེད། ངས་ང་ཅིག་ཁོག་ལ་ཁོག་ཡོད་རྒྱུ་དགའ་པོ་ཡོད། ང་ཡང་ཁ་ཤས་ཡང་སྐམ་པོ་དགའ་པོ་ཡོད་རེད། ཁ་ཤས་ཡང་ཁོག་མེད་པ་བྱས་སྐམ་དྲགས་བཏང་བྱས་བྱས་ནས་བཟོ་གི་རེད། འོ་འདི་རེད། ཨ་ནི་རྣམ་པ་ཚོ་ཀོ་མེན་ཊི་ནང་ལ་ག་འདྲ་བཟོས་འདུག་མི་འདུག་གསུང་རོགས་གནང་ཞུ་ཡ་ཡིན། ཨ་ནི་ཨོ་ངས་གཅིག་ད་རིང་ཞུ་ཡས་ཅིག་ལ། ང་ལ་ཡ་ད་ལྟ་ད་ང་ལ་ཡ་རྒྱ་གར་ནས་རྒྱ་གར་ངོ་ཤེས་པ་དེ་འདྲས་རྒྱ་གར་ལ་ཡོད་དུས་ཙམ་པ་མང་པོ་ཡོད་རེད་བ། ང་ཚོ་ང་གཅིག་པུ་མ་རེད། ད་ཚང་མ་ལ་ཡོད་རེད་བ། ཁོང་ཚོ་ཁ་ཤས་ཅིག་འདུག་བ། ངས་ལྟད་མོ་དེ་འདྲས་མཐོང་ཡིན་ས་རེད། ཨ་ནི་ཁྱོད་སྐད་དེ་ཁྱོད་ཚང་མ་བོད་སྐད་ང་ཚོ་རྒྱག་གི་འདུག་ས་ནི་ཁྱེད་རང་ཏོག་ཙམ་ཧིན་དི་རྒྱག་རོགས་ཞེས། ང་ཚོ་ཏོག་ཙམ་མགོ་ཚོས་ས་རེད་ཟེར་གྱི་འདུག་ར། རྗེས་མ་འདུག་བ་ནི་ཅིག་ཡང་དེ་འདྲས་ཅིག་བཟོ་ཡ་ཅིག་ཐབས་ཤེས་བྱེད་ཀྱི་ཡིན། ཅིག་ཕ་ར་ལ་ཧིན་དིའི་ནང་ལ་ཡང་སྐད་ཆ་བཤད་ཡ་བྱས་ནས་འདི་ཅིག་བཟོ་ཡ་གི་བརྙན་ཐུང་ད་ངའི་བརྙན་ཐུང་ད་ཞུ་ད་འོང་འདི་ཅིག་ཞུ་ཡིན་ནོ་ཟེར། འདི་སྒང་ལ་ངའི་བརྙན་ཐུང་ཡང་བརྙན་ཐུང་འདི་འདྲས་ཀྱི་ད་གཞན་པ་ནང་བཞིན་ཅིག་ཡང་ཅིག་ཀོན་ཊེན་ཡག་པོ་དང་ཅིག་རྒྱུ་མཚན་ཡག་པོ་གསལ་པོ་རེད། ཅིག་སློབ་སྦྱོང་སོ་སོ་གི་གོ་བ་ལེན་ཡ་ཡོད་པ་དང་དེ་འདྲས་གལ་ཁུ་ཅིག་ཡོད་མ་རེད། ད་སོ་སོ་དང་པོ་བརྙན་ཐུང་དང་པོ་འགོ་བཙུགས་དུས་ནས་ཅིག་ཆ་ར་ཆོ་རེ་ད་ག་བསམ་བློ་ཅི་ཡང་མེད་རྒྱུ། ཅིག་གི་ཆ་ཤས་གལ་མེད་ད་ཟེར། དེ་འདྲ་ཐོབ་ལ་ཡ་བཟོས་བཞག་རྒྱུ་རེད། ཨ་ནི་ཁོ་ཕྱིས་སུ་ད་ཁོ་མུ་མཐུད་ནས་ཅིག་བཟོས་བཞག་དུས་ཙམ་པ་ཨ་ནི་ཁོ་ཡང་ལམ་འདྲ་བོ་ཅིག་ཆགས་རྗེས་ཨ་ནི་ད། ཨ་ནི་ཁོ་ཡང་པ་ར་ལ་ཅིག་མ་ལུས་ནས་མ་འགྲིག་ངེས་འདྲ་བོ་ཅིག་ད་གང་ཡིན་ཟེར་ན་ད། ཅིག་གང་ལྟར་དེ་འདྲས་ད་གལ་ཡོད་མ་རེད་དེ། སབ་སི་ཀ་རའི་བར་མང་པོ་ཞེ་པོ་དེ་འདྲས་ད་གལ་ཡོད་མ་རེད་དེ། ཁོ་400་500་ཅིག་ནང་ལ་རེད་དེ། ཡིན་ནའི་ཁོ་རང་ཚོ་གི་སབ་སི་ཀ་རའིབ་བྱེད་རྒྱུ་འདི་གི་ཁོ་རང་ཚོ་ང་ལ་རྒྱབ་སྐྱོར་བྱེད་རོགས། རྣམ་པ་ཚོ་གི་རྒྱབ་སྐྱོར་བྱེད་རྒྱུ་འདི་ལ་ཡ་ད་ངས་ཡང་ཏིས་ཏིས་ལྟད་མོ་བཟོས་བསྡད་པ་ཡིན་ན་ཁོ་ཡང་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོ་གི་ཏིས་ཏིས་གཟིགས་གཟིགས་ཀྱི་གནང་གི་རེད་བ། རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་བཅས། ཨ་ནི་ད་མ་འོངས་ཀྱི་བརྙན་ཐུང་འདི་ཚོ་ནང་ཏིས་ཏིས་ཧིན་དི་ཏིས་བེད་སྤྱོད་བྱེད་ཡ་ཡིན་པ། འོ་ཡ། ད་བྷྲེག་ཕ་སི་ཊི་གི་ཟ་ཚར་སོང་། སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཡ། འོ་ཡ། ལགས་སོ། ད་བརྙན་ཐུང་ད་རིང་གི་བརྙན་ཐུང་ཞོགས་ཀས་ཀྱི་ཞོགས་ཀས་ཉན་བྱས་ནི་དེ་ངས་ཚིག་ཁ་ཤས་ཅིག་ད་ག་ས་འདུག་བཤད་ཡིན། ཨ་ནི་རྣམ་པ་ཚོ་མཉེས་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་།